བློ་དགའ་རབ་མཛེས་ཀྱིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཨ་མའི་མདུན་དུ་རང་ལུས་མེར་སྲེག་བཏང་བ་ལ་བརྟེན་ནས། ཨ་ནི་ཕྱོགས་བཅུ་ཕྱི་ནང་གསང་གསུམ་ནས་ད་དྲ་ནང་གི་ཐོག་ནས་ཨ་ནི་གནས་ཚུལ་མང་པོ་ཅིག་མངོན་ཡོང་གི་འདུག་གནས་ཚུལ་དེ་གས་དེ་ཨ་ནི་ང་ཚོ་མཉམ་དུ་ཐུན་མོང་དུ་ནང་སུ་བཅོལ་ཡ་ཡིན། རྣམ་པ་ཚོ་གིས་གཟིགས་རོགས་གནང་། ཨོ་གསི་ཀྱི་19་ག་ཅི་ནས་བཞག་རེད་བསམ་གྱི་འདུག་ཁྱོད་རང་ཚོ་གི་དྲི་བ་ཅིག་ཡོད་རེད་བ། གཟའ་ལྷག་པ་ལ་ག་ཅི་ནས་བཞག་རེད་བསམ་ནས་དྲི་བ་ཅིག་ཡོད་སྲིད་པ་རེད་བ། ལྷག་དཀར་སྒོར་གཞས་ལ་ནི་དཔེ་སྐད་གྲགས་འདུག་ཨ། སྒོར་གཞས་དཔེ་ཡག་པོ་རེད་ད། སྒོར་གཞས་དཔེ་ཡག་པོ་རེད། དངོས་གནས་སྙིང་གཏམ་ཐུགས་རྗེ་གནང་ཅེས་ཞུ་ཡ་རེད་བ། ཕྲུ་གུ་ཆུང་ཆུང་གི་ཀླད་པ་བུ་ལ་ལྷག་དཀར་ལབ་ན་སྒོར་གཞས་སླེབས་པ་ནང་བཞིན་རེད་བ། ང་ཚོ་གཞོན་སྐྱེས་འདི་ཚོ་ར་ལྷག་དཀར་ལབ་ན་སྐད་འབོད་དག་ལ་ནི་ཀླད་པ་བུ་བླུག་དགོས་འདུག་ལབ་ནི་ང་ཚོ་ས་གནས་གཞོན་ནུ་གི་ག་དུས་ན་འདི་ཐབས་ཤེས་བྱེད་ཀྱི་ཡོད། ག་དུས་ན་ང་ཚོ་གི་འཇོན་གྱི་མི་འདུག་བྱེད་ཐུབ་ཀྱི་མི་འདུག་ལས་ཀ་ནི་ག་ཚོད་མང་པོ་དགོངས་པ་ཞུ་གི་ཡོད། ང་ཚོ་འཇོན་གྱི་མི་འདུག་སྙིང་ཐག་པ་ནས་དངོས་གནས་དགོངས་དག་ཞུ་ཡ་ཡིན། ད་ལྟ་བར་དུ་འཇོན་མ་སོང་། ཡིན་གྱི་ར། ད་རིང་ར། མི་སྟོབས་ན་མང་པོ་ཞུ་ཕེབས་ཤག་དངོས་གནས། ཚང་མ་ཐུགས་རྗེ་གནང་ཞེས་ཞུ་ཡ་ཕེབས་མཁན་དེ་ཚོ་ཚང་མ་ལ། ངས་འདི་གམ་སླེབས་ཀྱི་རེད་བསམ་མ་སོང་། དམག་མི་དེ་ཚོ་རྦད་ཁོ་རང་ཧོན་ཐོར་ཤག་ས་ནི། What happened? ནམ་རྒྱུན་མི་10་20་མ་ཞིག་སླེབས་ཀྱི་མེད་ག་རེ་ལབ་ནི་མི་འདུག་ཕེབས་མཁན་དེ་ཚང་མ་སྙིང་ཐག་པ་ཐུགས་རྗེ་གནང་ཞེས་ཞུ་གི་ཡོད་ར། རྒན་གོག་དེ་ཚོ་ཆོས་བྱེད་དགོས་ན་ཆོས་བྱེད་རོགས་གནང་། ཁོ་རང་གི་ཆེད་དུ་ར། གཞོན་སྐྱེས་དེ་ཚོ་མར་ཐོན་ནས་སྐད་འབོད་བྱེད་དགོས་ན་སྐད་འབོད་རྒྱག་རོགས་གནང་། རྒན་གོག་གི་ལས་ཀ་མང་པོ་བྱེད་ཚར་རེད་ང་ཚོ་དོན་དག་ལ། ར། གཞོན་སྐྱེས་དེ་ཚོ་མར་ཐོན་ཡག་གི་དུས་ཚོད་རེད་ཤག་དངོས་གནས་ལབ་ཀྱི་ཡོད་ད། ཞག་49་བར་དུ་ས་གནས་གཞོན་ནུ་གིས་ང་ཚོ་ལས་འགུལ་སྤེལ་བཞག་ཡོད། གཟའ་ལྷག་པ་རྟག་པ་ཆུ་ཚོད་4་དང་ཕྱེད་ཀ་ནས། ད་རིང་སྔོན་བྱས་ན་ང་ཚོ་4་དང་ཕྱེད་ཀ་ནས་ཁ་ཤས་ཀླད་པ་ལ་འདུག་4་དང་ཕྱེད་ཀ་ནས་ཁ་ཅིག་འགོ་ཚུགས་གོ་ལ་ནི། ཀླད་ཡིག་དེ་ཚོ་ཧ་གོ་4་དང་ཕྱེད་ཀ་ནས་ཏག་ཏག་ཁོ་ར་རྒྱ་མི་གི་ལས་ཁུངས་ནས་ལས་ཀ་བྱེད་མཁན་མི་མང་དེ་ཚོ་མར་ཐོན་ཡོང་གི་རེད། ང་ཚོ་གློག་བརྙན་གཟིགས་དང་མང་པོ་རེད། ང་ཚོ་ཡི་ཕར་ཀའུན་ཊར་ཨེ་ཊེག་བྱེད་ཆོག་ར། ད་རིང་མཐོང་ཡ་སུ་བྱས་མི་འདུག་མི་འདི་ག་མང་པོ་མཐོང་ནས་ཤེས་ནི། So bottom line ག་རེ་ཞུ་རྒྱུ་ལབ་ན་ར། གཟའ་ལྷག་པ་རྟག་པ་ང་ཚོ་རྒྱ་མི་ཞག་49་བར་དུ་བློ་དགའ་ཡི་ཆེད་དུ་ང་ཚོ་སྐད་འབོད་བཙུགས་ཡོད། July8་ད་རིང་རེད། འདི་ནང་བཞིན་July 15, 22, July 29, August 5th, August 12 and August 19. August 19་འདི་ངས་ནོར་མེད་ན་ཞག་49་ཏག་ཏག་ཆགས་ཀྱི་འདུག་བསམ་གྱི་འདུག་ར། འདི་ལ་ང་ཚོ་གི་ད་ལྟ་ཚོགས་པ་ཆེན་པོ་བདུན་གྱི་འཆར་གཞི་འདྲ་བོ་ཅིག་ཡོད་ད། ང་རང་ཐོག་ནས་ར་འབོད་སྐུལ་ཞུས་བཞག་ཡོད། ང་ཚོ་ལས་འགུལ་ཆེན་པོ་ཅིག་གོམ་བགྲོད་ཅིག་བྱེད་ཐུབ་ན་ཡག་པོ་འདུག་ལབ་ནི། མི་མང་ཕྱི་མི་མང་མང་པོ་ཅིག་ཧ་གོ་གོ་འདུག་ལབ་ནི་ར། གོམ་བགྲོད་ཅིག་བྱས་ཞག་49་དེ་ཕ་གིའི་མཆོད་ཁང་བྱས་ཚབ་ལ་རྒྱ་མི་གཞུང་ཚབ་ཀྱི་མདུན་ལ་བྱེད་དགོས་ལབ་ནི། བླ་མ་དེ་ཚོ་སྐད་བཏང་མི་འདྲ། ས་དེ་རྒྱ་མི་མི་མཐོང་དགོས་ཁ་ཤས་ཀྱིས་རྒྱ་མི་གླེང་མཁན་དེ་ཚོ་རྒྱ་མི་20་30་གླེང་མཁན་ཁོ་རང་ཚོ་ཡིན་ལ། ཕ་གི་ལ་བྱས་ཚབ་ནི་གྲྭ་པ་དེ་ཚོ་སྐད་བཏང་རྒྱ་མི་གཞུང་ཚབ་ལ་སྨོན་ལམ་འདོན་ལ། ང་ཚོ་ཡི་ལི་ཡིན་ལ། མཐོང་ཡོད་ཁ་ཤས་ཀྱིས་རྒྱ་མི་20་30་གླེང་མཁན་དེ་ཚོ་ཁོ་ཚོ་རང་གིས་འགྲོ་སོང་བཏང་ནས་ག་འདྲས་བློ་དགའ་རང་བཙན་གྱི་པོ་སི་ཊར་དེ་ཚོ་ཁྱེར་ནས་སླེབས་འདུག་རྗེས་ལ་ཁྱོད་རང་ཚོ་མཐོང་གནང་གི་རེད། ཁོ་ཚོ་རང་གིས་འགྲོ་སོང་བཏང་ཁོ་ཚོ་རང་གིས་འདི་ཅི་བོད་པ་དེ་ཚོ་སྐད་འབོད་སླེབས་དུས་སྐབས་སུ་ལག་པ་སྟོང་པ་སླེབས་ཀྱི་འདུག Anyway, China out of Tibet now! China out of Tibet now! China out of Tibet now! We will never forget! We will never forget! We will never forget! Justice for! Justice for! Justice for! ལགས་སོ། ཞེ་དྲག་གལ་ཆེ་ཡ་མེད། ཁྱོད་རང་ཚོ་ཁོམ་མཁན་དེ་ཚོ་གང་ཐུབ་ཐུབ་ཕེབས་རོགས་གནང་ཅིག་བྱོན་ཡ་སྙིང་ཐག་པ་ནས་ཐུགས་རྗེ་གནང་། རྒན་གོག་དེ་ཚོ་གང་ཐུབ་ཐུབ་སྨོན་ལམ་འདོན་རོགས་གནང་ར། གཞོན་སྐྱེས་དེ་ཚོ་གང་ཐུབ་ཐུབ་སླེབས་ཐུབ་ན་ཡག་པོ་འདུག་ལབ་ཞུ་ཡ་སྐད་འབོད་ལ་ར། འདི་ནང་བཞིན་ད་ལྟ་ང་ཚོ་པེ་ཊི་ཤན་སའིན་ཅིག་བཟོ་གནང་ཡོད་རེད། འདི་གི་ལིཌ་བྱེད་མཁན་ད་ལྟ་རྣམ་རྒྱལ་ལགས་དང་རྣམ་རྒྱལ་ལགས་མོ་རང་གི་བུ་མོ་གི་སྙིང་རྗེ་དུས་ཚོད་བཏོན་ནས་པེ་ཊི་ཤན་སའིན་བྱེད་གནང་གི་ཡོད་རེད། རྣམ་རྒྱལ་ལགས་དང་རྣམ་རྒྱལ་ལགས་བུ་མོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞེས་ཞུ་ཡ་ཡིན། ཁོ་རང་ཚོ་དང་བླངས་ཐོན་ནས་ཨ་ནི་ང་ཚོ་ཁོ་རང་ཚོ་གི་ད་སྙིང་རྗེ་དེ་འདྲ་དགོས་འདུག་ར། ང་ཚོ་མཚམས་མཚམས་ཚོགས་པ་ཆེན་པོ་བདུན་ཡོད་ཡ་ཡོད་རེད། ང་ཚོ་ཚང་མ་ཁོམ་གི་མི་འདུག་ར། ཨ་ནི་དང་བླངས་ཐོན་ནས་འདི་གླེང་ངེས་ཡོད་ན་དངོས་གནས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞེས་ཞུ་ཡ་ཡིན། བོད་རང་བཙན། བོད་རང་བཙན། རྒྱ་དམར་བོད་ནས། རྒྱ་དམར་བོད་ནས། ལགས་སོ། ད་ང་ཚོ་འདི་འགོ་ཚུགས་རོགས། ཨོ་ཁེ། 150་ལྷག་གི་རང་ལུས་མེར་སྲེག་བཏང་སོང་བ། དེ་ཚོ་ཚང་མ་ལོ་དེ་བོད་སྤྱི་པའི་རྩ་དོན་བོད་མི་རིགས་བོད་རྒྱལ་ཁབ་ཀྱི་ཆེད་དུ་ཅི་ཅི་རེད་མ་གཏོགས་གཅིག་གིས་སྒེར་སོ་སོའི་ཟ་ཡ་འཐུང་ཡ་མེད་པ་དང་། ནང་མིའི་ཐོབ་ཐང་རྩོད་ཡ་དང་། ཨ་ནི་དཔེ་སོ་སོའི་ཆོས་བརྒྱུད་དང་སོ་སོའི་མ་ཟད་ལུང་པ་ལུང་ཚན་དང་དེ་འདྲས་ཀྱི་ཆེད་དུ་ཐོབ་ཐང་རྩོད་ཡ་གི་ཆེད་དུ་རེད་མི་འདུག་བ། ཁོང་ཚོ་ཚང་མ་ལོ་དེ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པར་ཤོག་བོད་ལ་ཡང་རང་དབང་བདེ་སྐྱིད་དགོས་ཀྱི་འདུག་བོད་སྤྱིའི་ཆེད་དུ་སྲོག་བློས་བཏང་། ཁོ་ཚོ་ཚང་མ་དཔའ་བོ་རེད་བ། དངོས་གནས། ད་ལྟ་ཡིན་ནའི་དཔེ་བཙོན་ཁང་ནང་ལ་མྱངས་དང་མྱངས་བཞིན་པའི་མི་དཔེ་མང་པོ་ཡོད་རེད་བ། བོད་སྤྱིའི་རྩ་དོན་གྱི་ཆེད་དུ། བོད་ནང་གི་བོད་མི་དེ་ཚོ་དཔེ་མདོ་དབུས་ཁམས། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་པར་ཤོག། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པར་ཤོག། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པར་ཤོག། ང་ཆེ་ས་བོད་ཡིན། ང་ཕ་ཡུལ་བོད་ཡིན། ང་ཕ་ཡུལ་བོད་ཡིན། ཕ་ཡུལ་མ་ཡོང་ང་ལ་མ་འདྲི་རོགས། ཚང་མ་ཡང་ཤ་ཚ་གི་བོད་རིགས་གཅིག་པ་ཡིན། ཆོལ་ཁ་ཆོས་ལུགས་ང་ལ་མ་འདྲི་རོགས། གླིང་གི་ཁ་བའི་བོད་རིགས་སྤུན་ཟླ་གཅིག་པ་ཡིན། རང་གི་ལུང་པ་རང་གི་རིག་གཞུང་རང་གི་མི་རིགས་རང་གི་སྒོ་གི་རང་གི་ཕ་མེས་ཡོད་མེད་ནི་ཡོད་མེད། ཕ་ཡུལ་གོང་དུ་སྲུང་མོ་དེ་དུས་ད་ལྟ་ནས་བུད་པ་བྱེད་ད། ཕ་ཆུ་ནང་རྒྱ་ར་འདྲེ་དེ་དུས་ད་ལྟ་ཆུང་། ཕ་གི་ཀ་ཁ་ག་ང་དེ་དུས་ད་ལྟ། ཕ་གི་དགྲ་ནག་གྲུ་བཞི་དེ་དུས་ད་ལྟ། ཕ་ཕ་ཕ་སི་དགྲ་གི་རྩམ་པ་དེ་དུས་ད་ལྟ་སོང་། ཡ་ཤ་དུ་གི་སྐྱེ་ཉིད་ཆེ་བའི་ཁ་བ་བུ་རིགས་དེ་སྤུན་ཟླ་ཚོ། སྤུན་ཟླ་ཚོ། ཐ་མ་ཤི་བའི་དུས་སུ་ལེན་ན་ཡོང་ལེན་ན་ཡོང་། བོད་མི་ཡིན་པ་སེམས་ལ་ཉར་རོགས། ཐ་མ་ཤི་བའི་དུས་སུ། ཤི་ཐུབ་པའི་སྐད་ཆ་ད་འདིར་འགྲེལ་བཤད་རྒྱག་སྐད་ཆ་མ་རེད་བ། སྙིང་རྗེ་ཁོ་མི་གཅིག་གིས་བོད་རྒྱལ་ཁབ་དང་མི་རིགས་ཀྱི་འཐབ་རྩོད་ཡ་གྱེན་ལངས་བྱེད་ཡ་ཆེད་དུ་ཡ་ཁོ་རང་གི་སྐུ་སོ་སོ་ལ་ཡོད་པའི་གཅེས་པའི་ལུས་སྲོག་དེ་བློས་བཏང་རེད་བ། འདི་བྱས་ཏེ་ང་ཚོ་གི་རྗེས་སུ་ཡིན་ན་བྱེད་ཡ་མ་རེད། ཁོ་ལ་འདི་ལ་དམིགས་བསལ་འགྲེལ་བཤད་རྒྱག་ཡ་གལ་ཡོད་མ་རེད། ཡིན་ན་འདི་བརྒྱུད་ནས་ད་ག་རེ་ཧ་གོ་དགོས་ཟེར་ན་བོད་པ་ཚང་མ་གི་ང་ཚོ་བོད་པ་ཚང་མ་ལོ་10་15་ཀྱི་རིང་ལ་ཤི་བ་ནང་བཞིན་བསྡད་པ་འདི་བསྡད་ཉན་གྱི་མེད་པ་འདི་ད་འགོ་ཚུགས་དགོས་པ་རེད། དེ་ང་ཚོ་བོད་པ་ཚང་མ་ཁོ་རང་གི་རེ་འདུན་གཙོ་བོ་དེ་ག་རེ་ཟེར་ན་ཚང་མ་འཆམ་པོ་བྱེད་རོགས་བྱེད་ལབ་ཡ་དེ་རེད། གཅིག་རེད། གཙོ་བོ་དེ་ད་ལྟ་བོད་ནང་ལ་ཡ་རྒྱ་མི་གིས་བོད་མི་རིགས་རྩ་མེད་བཏང་ཡག་གི་ཆེད་དུ་ཡ་ཁྲིམས་འཆར་གསར་པ་བཏོན་པ་དེ་ལ་ཡ་ཁོ་མཐའ་གཅིག་ཏུ་ངོ་རྒོལ་རྒྱག་ཡོད་རེད། དེ་ང་རང་ཚོའི་བོད་དེ་མ་འོངས་པ་ལ་བདེ་བ་དང་སྡུག་བསྔལ་ག་རེ་གཅིག་རག་དགོས་ཀྱི་ཡོད་ན་རག་ཡ་དེ་ཐབས་ལམ་དེ་གཅིག་མ་དེ་མེད་པ་དེ་ཁོ་རང་གིས་བཤད་ཡོད་རེད། དེ་ག་རེ་བཤད་ན་བོད་རང་བཙན་ཁོ་ན་མ་དེ་གལ་ཡོད་མ་རེད། ད་དེ་ཧ་གོ་དགོས་ཡ་དེ་སུ་གིས་ཧ་གོ་དགོས་པ་ཟེར་ན་གཙོ་བོ་ཆེ་བ་དེ་ང་ཚོ་སྲིད་སྐྱོང་གིས་མཁྱེན་དགོས་ཀྱི་ཡོད་རེད། འདི་སྒང་ལ་ཡ་བོད་མི་མང་སྤྱི་འཐུས་ཀྱིས་མཁྱེན་དགོས་ཀྱི་ཡོད་རེད། འདི་ནང་བཞིན་ང་རང་ཚོའི་མི་ཆེན་བླ་ཆེན་མང་པོ་ཅིག་ཡོད་རེད། དེ་ཚོ་གིས་ཧ་གོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དེ་ང་ཚོས་བོད་ཟེར་མཁན་དེ་གནས་དགོས་ན་བོད་རང་བཙན་སྒང་ནས་གནས་དགོས་རེད། ཆོས་དང་རིག་གཞུང་བདག་པོ་རྒྱག་དགོས་ན་བོད་རང་བཙན་སྒང་ནས་བདག་པོ་རྒྱག་དགོས་རེད། ཆོས་དེ་མི་རིགས་དེ་འཕེལ་རྒྱས་བཏང་དགོས་ན་བོད་རང་བཙན་སྒང་ནས་འཕེལ་རྒྱས་བཏང་དགོས་རེད་མ་གཏོགས་ད་ལྟ་ནང་བཞིན་བྱས་ནས་དེ་ནི་ང་ཚོ་རྒྱ་དང་བོད་བར་བསྲེས་ནས་བསྡད་ན་ང་ཚོའི་བོད་དེ་རྩ་བརླག་འགྲོ་ཡ་མ་གཏོགས་ག་གེ་ཡོད་མ་རེད། འདི་ཁོ་རང་གི་རེ་འདུན་མཐའ་མའི་མཐའ་སྡོམ་དེ་ལ་སྐད་ཆ་ག་རེ་བཤད་པ་ཟེར་ན། དེ་ནི་བོད་རང་བཙན་ཁོ་ན་མ་གཏོགས་དེ་ང་ཚོར་ཐབས་ལམ་གང་ཡང་ཡོད་མ་རེད་ལབ་ཡ་དེ་འདི་ག་རང་རེད། འདི་བྱས་ནས་ཁོ་རང་གི་ད་རིང་ས་ཆ་གདམ་ས་འདི་འཛམ་བུ་གླིང་གི་སྐད་ཆ་དེ་གོ་རོགས་བྱེད་ན་དྲན་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཨ་མ་ཆེན་པོ་དེ་མདུན་ལ་ཡ་དེ་ནི་ ཁོ་རང་གིས་ད་བོད་རྒྱལ་ཁབ་ཆེད་དུ་སྐུ་ལུས་དེ་མེ་སྲེག་བཏང་བ་རེད་བ། འོ་འདི་ད་འཛམ་བུ་གླིང་ལ་ཁོ་རང་གིས་མེ་སྲེག་གཏད་ཐུབ་པ་རེད། ད་མེ་སྲེག་གཏད་དགོས་གཉིས་པ་དེ་གོ་དགོས་གཉིས་པ་དེ་ང་ཚོ་བོད་མི་མང་གིས་གོ་དགོས་རེད། དེ་བོད་མི་མང་གོ་ནས་དེ་ལས་ཀ་ག་རེ་ག་རེ་བྱོས་ད་གིན་གོང་དུ་དེ་བཀའ་སློབ་གནང་མཁན་མང་པོ་ནང་ནས་དམིགས་བསལ་དུ་ཡང་རང་བཙན་བློ་དགའ་དེ་གི་ཆེད་དུ་བཀའ་སློབ་བཤད་བཞག་པ་དེ་འགྲེལ་བཤད་ནང་ལ་ཡང་དོན་གྲུབ་ལྷ་དར་ལགས་ཀྱིས་འགྲེལ་བཤད་དཔེ་མ་སྲིད་ཡག་པོ་བསྐྱོན་གནང་སོང་། དེ་ཚོ་ཚང་མ་སེམས་ལ་བཅངས་ནས་དེ་ཚང་མ་གི་འཆམ་མཐུན་བྱེད་ཡ་དང་ཚང་མ་གི་ང་ཚོ་བོད་རང་བཙན་ཐོག་ལ་ཤུགས་རྒྱག་ཡ་དང་དེ་ནི་ག་ཚོད་ཁུམ་ན་ད་ང་ལས་འགུལ་པ་ཅིག་རེད། ལས་འགུལ་གོ་སྒྲིག་བྱེད་ཀྱི་ཡོད་རེད། དེ་ཚང་མ་གི་གང་ཐུབ་ཐུབ་ཅིག་ལས་འགུལ་ནང་ཕེབས་ཐུབ་པ་བྱེད་ན། ཁོ་དུས་ཚོད་ཡོད་མེད་ལ་མ་ལྟོས་པར་དེ་ཕེབས་ཐུབ་ན་ཡིན་གཅིག་མིན་གཅིག་ཉི་མ་རྟག་པར་ཡོང་དགོས་མ་རེད། སྙིང་རྗེ་ཁག་ཡོད་མ་རེད། ཚང་མ་ལ་ཐུགས་ཁག་ཡོད་མ་རེད། ལས་ཀ་ཡོད་རེད་མང་པོ་ལ། ཡིན་ན་ཡང་དུས་ཚོད་སྟོང་པ་ཡོད་ཚད་ལ་དེ་ནི་གཅིག་ལས་འགུལ་རེ་བྱེད་ཀྱི་འདུག་བསམ་ན་མི་དེ་དེ་ཕེབས་ཡོད་ན་དེ་ནི་ང་ཚོ་ལས་འགུལ་བྱེད་མཁན་ལ་ཡང་སེམས་འགུལ་ཆེ་རུ་འགྲོ་ཡ་དང་དེ་ལས་འགུལ་ཚགས་སུ་འགྲོ་ཡ་དང་དེ་འཛམ་གླིང་རྒྱལ་སྤྱི་ནང་ལ་ཡང་ང་ཚོ་གི་ད་བོད་པ་གི་སྐུ་ཚབ་བྱེད་ཐུབ་ཡ་དེ་མཚོན་གྱི་རེད། འདི་ངའི་ད་རེ་བ་དེ་འདྲ་ཙམ་ཅིག་ཡིན། ད་ནི། རང་བཙན་བློ་དགའ་གིས་བྱས་བཞག་པ་འདི་ལ་དེ་ངས་རྗེས་སུ་ཡི་རང་ཞུ་ཡ་དང་། ངས་ཁོ་རང་སྐྱེ་བ་ཡང་དུ་སྐྱེ་བ་མི་ལུས་བཟང་པོ་ཅིག་སྐྱེ་བ་ལེན་ནས་བོད་རྒྱལ་ཁབ་དང་མི་རིགས་ཀྱི་འཐབ་རྩོད་སྒང་ལ་ཡ་ཅིག་བྱེད་ཐུབ་པའི་གི་ངེད་ཀྱི། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་འགོ་བཙུགས་ནས་བཟུང་སྟེ་ད་ལྟའི་གི་བར་དུ་ནོ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཨ་མའི་གི་ཟུར་དུ་ནོ་རང་ལུས་མེ་མཆོད་ཕུལ་མཁན་སུ་ཡང་བྱུང་ཡོད་མ་རེད། ད་རེས་དོན་དམ་པ་བློ་དགའ་རང་བཙན་རེད། བློ་དགའ་རང་བཙན་གྱི་འཛམ་གླིང་རྒྱལ་སྤྱི་གི་ཨ་མའི་ལས་ཁུངས་ཀྱི་ཟུར་དུ་ནོ། དེ་འདྲས་ཀྱི་རང་ལུས་མེ་མཆོད་ཕུལ་བ་ལ་བརྟེན་ནས་དེ་ཡི་གི་རྦ་རླབས་དེ་འཛམ་གླིང་ཁྱོན་ཡོངས་ཁྱབ་པ་རེད། འཛམ་གླིང་ཁྱོན་ཡོངས་ནས་ཁྱབ་ནས་ཡང་འཛམ་གླིང་གི་ཁྱོན་ཡོངས་ཀྱི་གནས་ཚུལ་དེ་སུས་བཤད་ཡོད་རེད་ཟེར། འཛམ་གླིང་སྒང་གི་གསར་ཁང་དེ་ཚོས་བཤད་ཡོད་རེད། ཡིན་ནའང་གནས་ཚུལ་དེ་འདྲས་ཀྱི་ཆེན་པོ་ཅིག་དང་གནས་ཚུལ་འདི་འདྲས་ཀྱི་ད་ག་རེ་ལབ་དགོས་ཡིན། འཛམ་བུ་གླིང་མི་དེ་ཚོ་གི་སེམས་པ་བཙལ་དགོས་ཡག་གི་གནས་ཚུལ་དེ་འདྲས་ཅིག་འཛམ་གླིང་གསར་ཁང་ཁྲི་ཕྲག་མང་པོ་ཡོད་རེད། དེ་ནང་ལོགས་ནས་བསྟན་ཐུབ་མཁན་གྱི་གྲངས་ངེས་ཡག་རེད། ཁ་ཤས་ཅིག་མ་གཏོགས་ཡོད་མ་རེད། ཡིན་ཡང་དེ་བྱས་ཙང་དེ་འདྲས་ཀྱི་འཛམ་གླིང་གི་གསར་ཁང་དེ་ཚོས་ག་རེ་བྱས་འདོན་མ་ཐུབ་རེད་ཟེར་དེ། ཨ་ནི་ང་ནི་ཡིན་ན་དྲི་བ་དེ་ཡང་ནས་ཡང་དུ་ཡོང་འདུག་གི་འདུག་ཟེར། འཛམ་བུ་གླིང་གི་རྒྱལ་ཁབ་རེ་རེ་ནང་ལོགས་གསར་ཁང་ཧ་ཅང་གི་མང་པོ་ཡོད་རེད། དེ་ཚོ་རེ་རེ་ནང་ལོགས་ནས་ཨ་ནི་ཅིག་འཛམ་བུ་གླིང་སྒང་གི་རྒྱལ་ཁབ་ཚང་མའི་གི་གསར་ཁང་ཚང་མས་སྟོན་མ་ཐུབ་ན་ཡང་རྒྱལ་ཁབ་རེ་རེའི་ནང་ལོགས་ཀྱི་གསར་ཁང་རེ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 ་སྟོན་ཐུབ་དགོས་པ་ནང་གི་རེད། དེ་ནི་ཡིན་ན་དེ་ག་རེ་བྱས་སྟོན་མ་ཐུབ་ཡིན་ན་ཟེར་གྱི་ཡོད་ར། དེ་དྲི་བ་ཧ་ཅང་གི་ཆེན་པོ་ཅིག་རེད་ལ། དྲི་བ་དེ་ཡི་གི་བརྗོད་གཞུང་དེ་ང་ཚོས་བསམ་བློ་བཟོ་བཏང་ན་འཇིགས་སུ་རུང་བ་ཅིག་རེད་བསམ་གི་འདུག་དེ་འདྲ་སོང་ཙང་རྣམ་པ་ཚོ་གི་ག་དུས་ཡིན་ན་ཐུགས་ཀྱི་ག་རེ་ལབ་དགོས་ཀྱི་རེད། ཨ་ནི་ཅིག་ང་ཚོ་ཐུན་དྲུག་བླ་མའི་རྣལ་འབྱོར་ནང་བཅས་ནས་ཨ་ནི་ཉིན་ནས་བཟུང་མཚན་ནས་བཟུང་། བློ་དགའ་རང་བཙན་གྱི་འཛམ་གླིང་ཨ་མའི་གི་འཛམ་གླིང་རྒྱལ་སྤྱི་གི་ལས་ཁུངས་ཨ་མའི་གི་ཟུར་དང་རང་ལུས་མེར་སྲེག་བཏང་ནས་འཛམ་བུ་གླིང་གི་རྒྱལ་ཁབ་དེ་ཚོ་ག་རེ་བྱས་ནས་གསར་ཁང་སྟོན་མ་ཐུབ་ཡིན་ན་ཟེར་གྱི་ཡོད་ར། ཨོ་ཐུན་དྲུག་བླ་མའི་རྣལ་འབྱོར་ནང་ཉིན་ནས་བཟུང་མཚན་ནས་བཟུང་སོ་སོ་སོ་དྲི་བ་བཏང་དགོས་ཡ་དེ་གལ་ཆེན་པོ་རེད་བསམ་འདུག་ད་དེ་ལ་བརྟེན་ནས་ག་རེ་ཟེར་ན། ང་ཚོ་བོད་རིགས་ཙམ་མ་རེད། འཛམ་བུ་གླིང་སྒང་གི་མི་ཚང་མས་དེའི་ཐོག་ནས་དྲི་བ་དེ་སོ་སོར་བཏང་ཤེས་དགོས་ཀྱི་རེད་བསམ་འདུག་ང་ནི་ཡིན་ན་དེའི་ཐོག་ནས་ད་ང་ཚོས་ག་རེ་བྱས་ནས་སྟོན་མ་ཐུབ་ཡིན་ན་ལབ་ཀྱི་ཡོད་ར། འོང་དེ་དྲི་བ་ཆེན་པོ་ཅིག་བརྩི་གི་ཡོད། དྲི་བ་དེ་ཡང་ནས་ཡང་དུ་སློང་དགོས། ས་ཆ་ག་པར་འགྲོ་བ་ཡིན་ན་མི་ནི་སྐད་ཆ་བོད་པ་དེ་ཚོ་ཡིན་ན་སྐད་ཆ་དྲི་དགོས་གལ་ཆེན་པོ་རེད། འཛམ་བུ་གླིང་སྒང་གི་རྒྱལ་ཁབ་སུ་ཐུག་སོང་ན་མི་ག་འདྲས་ཅིག་ཐུག་སོང་ན། ཁྱོད་སྟོན་མི་ཐུབ་ནས་ངའི་རྒྱལ་ཁབ་དེ་ཚོ་ཡིན་ན་ཨ་ནི་གསར་འགོད་པ་དེ་ཚོ་ཁྱད་པར་དུ་གསར་འགོད་པ་ཨ་ནི་གསར་འགོད་པ་སྟོན་མཁན་དེ་ཚོ་ཡིན་ན་འདྲ། སྟོན་མཁན་གྱི་གསར་ཁང་དེ་ཚོ་ཡིན་ན་སྟོན་མེད་མཁན་གྱི་གསར་ཁང་དེ་ཡིན། སྟོན་མཁན་དེ་གསར་ཁང་དེ་ཚོ་ཡིན་ན་ཁྱོད་ཚོས་ཨ་ནི་ཆ་ཚང་བ་ཅིག་ག་རེ་བྱས་ནས་སྟོན་མ་ཐུབ་རེད་ཟེར། རིགས་གཅིག་གིས་སྟོན་ཐུབ་མི་འདུག་བ། སྟོན་མཁན་ཁ་ཤས་ཀྱིས་སྟོན་མ་ཐུབ་ནས་ངས་དེ་ཡིན་ན་ཁྱོད་ཚོས་ག་རེ་བྱས་ནས་སྟོན་མ་ཐུབ་རེད། ཁྱོད་ཚོ་གསར་ཁང་དེ་ཚོས་མཉམ་འབྲེལ་རྒྱལ་སྤྱི་གི་འགོ་བཙུགས་ནས་བཟུང་ནས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཨ་ནི་ལས་ཁུངས་ཨ་མའི་ཟུར་དུ་རང་ལུས་མེ་མཆོད་ཕུལ་གྱི་འགྲོ་བ་མིའི་གི་བློ་ཡུལ་ལས་འདའ་ཡི་གི་དེ་འདྲས་ཀྱི་ཕྱག་ལས་གནང་མཁན་བྱུང་བ་དེ་ཁྱོད་ཚོས་གསར་ཁང་ག་རེ་བྱས་ནས་སྟོན་མ་ཐུབ་རེད་ཟེར། དེ་དྲི་བ་དེ་ཡང་ནས་ཡང་ཚེ་ག་ས་ག་ནས་ཕུལ་ཤེས་དགོས་པ་དེ་གལ་ཆེན་པོ་རེད་བསམ། ངས་དེ་རྣམ་པ་ཚོ་ནས་དེ་ཞུ་འདོད་བྱུང་། དེ་འདྲ་སོང་ཙང་དེ་ཉིད་ཀྱི་མཐའ་མཇུག་རྣམ་པ་ཚོ་ནས་ག་རེ་ཞུ་འདོད་བྱུང་སོང་ཟེར། ངས་བློ་དགའ་རང་བཙན་གྱི་འདི་འདྲའི་གི་བརྡ་འཕྲིན་གྱི་བརྙན་དེ་གས་དེ་རྣམ་པ་ཚོ་གི་མདུན་དུ་སྤུངས་ཡག་གི་དམིགས་ཡུལ་གཙོ་བོ་གཅིག་དེ་ག་རེ་ཡིན་ཟེར། རྣམ་པ་ཚོ་གི་བརྙན་དེ་གཟིགས་ཚར་གྱི་རྗེས་སུ་ནང་ལོགས་ནས་རྣམ་པ་ཚོ་གི་བསྔོ་སྨོན་རེ་རེ་གནང་ཡག་གི་ངའི་རེ་བ་དེ་ཡིན་ཟེར་དེ་ཞུ་འདོད་བྱུང་། བློ་དགའ་རང་བཙན་ལ་དམིགས་ནས་འཛམ་བུ་གླིང་སྒང་གི་འགྲོ་བ་སེམས་ཅན་ག་འདྲས་ཅིག་ཡིན་ན། འོ་ཚེ་ལས་འདས་ཚད་ག་འདྲས་ཅིག་ཡིན་ན་དེ་ཚོ་ཚང་མ་ནང་ཨ་ནི་སྔ་བ་མེད་ན་ཨ་ནི་མཉམ་དུ་ནང་འོ་ཐེག་པ་ཆེན་པོའི་ཀུན་སློང་དུ་ཁོ་གནང་རོགས་གནང་ཟེར་དེ་རེ་སྐུལ་ཞུ་འདོད་བྱུང་། ཨ་ནི་ཚང་མ་ད་ག་ཡིན། དཀོན་མཆོག་གསུམ་བཀྲ་ཤིས་ཀུན་སོང་ཞི་ཡང་འབྱུང་བར་ཤོག་ཟེར།